ས་རཱ་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བྱང་ཤམ་བྷ་ལ་ཟེར་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། དེ་ཡང་གྲོགས་པོ་མང་པོ་ཅིག་གིས་མཆན་གྱི་ལམ་ནས་ཤམ་བྷ་ལ་གང་དུ་ཡོད་མེད་ངོ་སྤྲོད་ཅིག་བྱེད་ཤོག་ཟེར་ནས་ཡང་ནས་ཡང་དུ་གསུང་གི་ཡོད་པ་དང་། ཨ་ནི་སྤྱིར་བཏང་གི་ང་རང་ཚོ་ནང་པ་ཟེར་ན་རེད། བོད་བརྒྱུད་ནང་པ་ཟེར་ན་རེད། བཤད་སྟངས་འདྲ་བོ་གཅིག་ལ་ཕྱོགས་བཞི་ལ་གནས་ཆེན་པོ་བཞི་འདྲ་བོ་གཅིག་ད་རྒྱ་གར་ཡང་ན་རྡོ་རྗེ་གདན་ནས་བརྩིས་པའི་ཤར་རི་བོ་རྩེ་ལྔ། ལྷོ་པོ་ཏ་ལ། ནུབ་ཨོ་རྒྱན། བྱང་ཤམ་བྷ་ལ་ཟེར་ཅིག་བཤད་སྲོལ་ཡོད་རེད་བ། དེ་གི་ནང་ལོགས་ནས་ད་གཞན་པ་གསུམ་དེ་ངས་ས་རཱ་ནང་གི་བོད་ཟེར་བའི་ལེ་ཚན་འདི་གི་ནང་ལོགས་ལ་ངོ་སྤྲོད་མདོར་བསྡུས་རེ་ཞུས་ཡོད་རེད། དེ་ནས་ཤམ་བྷ་ལ་དེ་ད་ལྟའི་བར་དུ་ལ་གི་ཞུ་ཡ་རག་མ་སོང་ལ། ད་དེ་ལ་བརྟེན་ནས་དྲ་གྲོགས་མང་པོ་ཅིག་གིས་དེ་གསུང་གི་ཡོད་ས་རེད་བསམ་གི་འདུག་ད་ཤམ་བྷ་ལ་ཟེར་ཡ་དེ་གཞན་པ་དེ་ཚོ་དང་ཏོག་ཙམ་འདྲ་གི་མི་འདུག་སྤྱིར་བཏང་གི་རི་བོ་རྩེ་ལྔ་དང་པོ་ཏ་ལ་ཟེར་ཡ་དེ་ཚོ་དེ་རི་རྡོག་རྡོག་རེ་རེ་ལ་ངོས་བཟུང་གི་ཡོད་རེད། བཤད་སྟངས་མ་འདྲ་བ་ཏོག་ཙམ་ཏོག་ཙམ་ཡོད་རེད་དེ། སྤྱི་ཡོངས་ཀྱི་ཆ་ནས་ཁོ་གཅིག་གྱུར་འདྲ་བོ་གཅིག་དང་མ་འདྲ་བ་གང་ཡོད་པ་དེ་ཡང་ཁོ་ས་ཁྲ་གི་ལམ་ནས་ངོས་ཟིན་པ་ལ་དཀའ་ལས་ཁག་པོ་དེ་འདྲ་གང་རེད་མི་འདུག་དེ་ནས་ཨོ་རྒྱན་དང་ཤམ་བྷ་ལ་ཟེར་དེ་ཡང་ཁོ་རི་རྡོག་རྡོག་རེ་རེ་ཆགས་ཀྱི་ཡོད་མ་རེད། ཡུལ་ཁམས་ཆེན་པོ་རེ་རེ་གི་མིང་ཆགས་བསྡད་ཡོད་རེད། ལྷག་པར་དུ་ཤམ་བྷ་ལ་ཟེར་དེ་དེ་ལས་ཀྱང་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་པའི་གི་སྐད་ཆ་བཤད་ཀྱི་ཡོད་རེད། གྲོང་ཁྱེར་བྱེ་བ་དང་དུང་ཕྱུར་དེ་འདྲའི་གི་སྐད་ཆ་བཤད་ཡོང་དུས་ཞེ་དྲག་གི་རྒྱ་ཆེན་པོ་རེད། དེ་ནས་རྒྱ་ཆེ་ན་སྤྱི་ཕུག་ཟེར་བ་ནང་བཞིན་ཁོ་རྒྱ་འདྲ་ཆེ་ཐག་ཅིག་ཆོད་ཡོང་དུས། ད་དེ་གི་ལྟེ་གནས་འདྲ་བོ་དང་དངོས་གནས་ཀྱི་མཐའ་འདྲ་དེ་ག་ཚད་ཚད་ཅིག་ཆགས་ཀྱི་ཡོད་མེད་ལ་སོགས་པ་དེ་ཚོ་དེ་ད་ལྟའི་བར་དུ་ཅིག་ཡོངས་གྲགས་དང་གཅིག་གྱུར་གྱི་ས་ཁྲ་གི་ནང་ལོགས་ལ་བསྟན་ཐུབ་ཡ་དེ་ཏོག་ཙམ་ཁག་པོ་འདྲ་བོ་ཅིག་ཡིན་ས་རེད་བསམ་སོང་། ད་ཡིན་ན་ཡང་དྲ་གྲོགས་མང་པོ་ཅིག་དེ་ལྟ་འདོད་ཡོད་པ་ཡིན་ཙང་། ད་ངས་དེ་རིང་འདི་ནས་མར་ང་རང་གི་གང་དྲན་ཚོད་དང་བསམ་ཚོད། གོ་མྱོང་ཐོས་མྱོང་ཡོད་པ་དེ་ཚོ་དེ་མདོར་བསྡུས་རེ་མར་ངོ་སྤྲོད་ཞུ་ཡ་ཡིན། ཐོག་མར་ས་ཁྲ་འདི་ཅིག་གཟིགས་ཤོག་དང་། ད་འདི་ཤམ་བྷ་ལ་གི་རྟགས་ཡིན། འདི་ཐང་ག་གི་ནང་ལོགས་ནས་ཚུར་བྲིས་ཡོང་བ་ཅིག་རེད། ད་མཁས་པ་ཁ་ཤས་ཀྱིས་ཤམ་བྷ་ལ་དེ་བོད་རེད་ཟེར། ཡང་ན་བོད་དེ་ཤམ་བྷ་ལ་རེད་ཟེར། ཁ་ཤས་ཀྱིས་ཤམ་བྷ་ལ་དེ་བོད་ལ་ཡོད་རེད་ཟེར། དེ་ཡང་སྟོད་མངའ་རིས་ཀྱི་ཕྱོགས་གངས་རིན་པོ་ཆེ་གཡས་གཡོན་དུ་བ་ཅིག་ཡོད་པའི་བཟོ་འདྲ་གི་སྐད་ཆ་བཤད་བསྡད་མཁན་རེད་ཀྱི་རེད། ད་དེ་ང་ཚོ་བོད་ཀྱི་མཁས་པ་གི་ནང་ལོགས་ལ་མང་ཙམ་ཅིག་ཡོང་གི་ཡོད་རེད། དེ་ནས་ཁ་ཤས་ཅིག་གིས་ད་ལྟ་གོ་བི་བྱེ་ཐང་ཟེར་གྱི་ཡོད་རེད་བ། བོད་དང་རྒྱ་ནག་དང་སོག་པོ་དང་འདི་ཚོ་གི་ད་ས་མཚམས་ཟེར་དགོས་མ་རེད། དེ་ལ་གོ་བི་བྱེ་ཐང་ཟེར། བྱེ་ཐང་ཆེན་པོ་དེ་ལ་ངོས་འཛིན་བྱས་བསྡད་མཁན་རིགས་ཅིག་ཡོང་གི་འདུག་དེ་ནས་མཁས་པ་ཁག་ཅིག་གིས་ད་ལྟ་རྒྱ་གར་གྱི་འདུག་སེ་བྱས་པ་ཡིན་ན་རྒྱ་གར་ཆབ་གཙང་འདྲ་བོ་ཆགས་འགྲོ་ས་རེད་བ། རྒྱ་གར་ཡུ་པི་གི་བསམ་འཕེལ་ཟེར་ཡག་གི་ས་ཆ་དེ་ཆགས་བསྡད་ཡོད་རེད་ཟེར་གསུང་གི་ཡོད་ས་རེད། དེ་ནས་ཁ་ཤས་ཅིག་གིས་དེ་ནས་ཡར་སེ་ཕྱིན་པའི་ཀུ་ནུ་མ་ན་ལི་གི་རྒྱུད་དུ་བ་ཅིག་ལ་རེད་ཟེར་ནས་གསུངས་བསྡད་མཁན་ཅིག་འདུག་ད་དེ་ནས་ན་ནིང་དུ་བ་ཅིག་ལ་ངས་ཡོད་འགྲོ་ཅིག་མཐོང་སོང་། ད་ལྟ་ཅིག་བཙལ་ཡིན་དེ་རག་མ་སོང་། དབྱིན་ཇི་ཅིག་གིས་ཤམ་བྷ་ལ་བཙལ་འགྲོ་གི་འདུག་ཁོ་པ་ཀི་སི་ཐན་གི་ཡར་བྱང་ཕྱོགས་ཨབ་གྷ་ནི་སི་ཐན་གི་ས་མཚམས་འདྲ་བོ་ཅིག་བོད་ཀྱི་ནུབ་ཕྱོགས་ཤིན་ཅང་གི་ལྷོ་ཕྱོགས་དུ་བ་ཅིག་ལ་མཁར་རྫོང་འདྲ་རྙིང་པ་ཅིག་བཏིང་ནས་དེ་རེད་ཟེར་ནས་བཤད་བསྡད་ཀྱི་འདུག་ད་ལྟ་པ་ཀི་སི་ཐན་གྱི་ཤང་རེ་ལ་ཟེར་ནས་ཀ་རྡོ་གི་འཁྲིས་ལ་ཡོད་མི་དེ་མ་རེད། ཁོ་གྲོང་ཁྱེར་རྙིང་པ་ཅིག་འཛུགས་བཙུགས་ནས་བཤད་བསྡད་ཀྱི་འདུག་དེ་ནས་མཁས་པ་ཁག་ཅིག་གིས་ཨབ་གྷ་ནི་སི་ཐན་གྱི་བྱང་ཕྱོགས་ལ་ད་ལྟ་སྦ་ཁ་ཟེར་མངའ་སྡེ་ཅིག་ཡོད་རེད་བ། དེའི་ནང་ལོགས་ཀྱི་ཡང་ས་ཆ་ཅིག་ལ་འཛུགས་བཙུགས་ནས་ཤམ་བྷ་ལ་ཟེར་ཡ་དེ་དེ་ཡིན་པའི་སྐོར་གྱི་ཡང་ལོ་རྒྱུས་ཟེར་ན་མི་འདུག་དེ་འདྲ་མང་པོ་བཤད་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་དེ་ནས་མཁས་པ་ཁག་ཅིག་གིས་དེ་ནས་འདུག་སེ་ཡར་ཙམ་ཕྱིན་པ་ཡིན་ན། དེ་ནས་ས་ཆ་གི་མིང་དང་དབྱིན་ཇི་གི་མི་གི་མིང་དེ་ང་ད་ལྟ་བློ་ལ་བསྡད་ཀྱི་མི་འདུག་གང་ལྟར་ཡང་དབྱིན་ཇི་མཁས་པ་དེ་འདྲ་ཅིག་གིས་འདི་ཨོ་སོ་གཙང་པོ་ངས་སྔོན་མ་ཅིག་ཞུས་ཡིན་པ་དེའི་ཁའི་རྒྱུད་དེ་ལ་རེད་ཟེར་ནས་གསུངས་བསྡད་མཁན་རེད་ཀྱི་འདུག་ད་དེ་ནས་རིགས་གཅིག་གིས་འདི་དབུས་ཨེ་ཤེ་ཡ། ད་ལྟ་ངས་རྟགས་བཞག་བསྡད་ས་དེའི་གཡས་གཡོན་དེ་ལ་ས་ སི་ཐན་མང་པོ་ཞེ་པོ་ཡོད་རེད་བ། ཨོ་ཛི་བེག་གི་སི་ཐན། ཁ་ཛག་སི་ཐན། ཁིར་གི་སི་ཐན། ཏ་ཇིག་སི་ཐན་ལ་སོགས་པ་ད་དེ་འདྲའི་གི་ཕྱོགས་དེ་ལ་རེད་ཟེར་ནས་གསུངས་བསྡད་མཁན་རེ་ཅིག་ཡོང་གི་འདུག་དེ་ཡང་མང་པོ་ཅིག་གིས་བྱང་གི་འཕྲེད་ཐིག་45ནས་50གི་བར་ལ་འཁེལ་གི་ཡོད་རེད་ཟེར། ངས་ས་ཁྲ་འདི་ལ་རྐང་བཙུགས་ནས་ལྷོ་བྱང་གི་ཐིག་དེ་ཚོ་དེ་ཤར་བ་བཟོས་ཀྱི་ཡོད། དེ་ནས་ཕྱི་རྒྱལ་གྱི་མཁས་པ་ཁག་ཅིག་གིས་ད་འདི་ནས་ཡར་འགྲོ་དུས་སོག་པོ་དང་ད་ལྟ་དབུས་ཨེ་ཤི་ཡ་གི་ཡར་འགྲོ་ས་གང་ལྟར་ར་ཤི་ཡ་གི་ས་མཚམས་དེ་ར་ལ་གངས་རི་ཆེན་པོ་ཅིག་ཡོད་རེད། ད་དེ་ས་ཕྱོགས་གངས་རི་ཆེ་ཤོས་དེ་ཡིན་ས་རེད། འོ་དེ་གི་རྒྱབ་ལོགས་དེ་ཤམ་བྷ་ལ་རེད། ཤམ་བྷ་ལ་འགྲོ་ས་གི་སྒོ་འདྲ་བོ་དེ་དེ་རེད་ཟེར་ནས་གསུངས་བསྡད་ཡག་གི་རིགས་ཅིག་ཡོང་གི་འདུག་ད་ང་ཚོ་ཤམ་བྷ་ལ་གི་ཞིང་བཀོད་དང་ལྷ་ཡུལ་དེ་ཚོ་བཤད་ཡོང་དུས་གངས་ཆེན་པོ་དང་ཆུ་བོ་སི་ཏི་བྱང་དང་དེ་འདྲའི་བཤད་སྟངས་མང་པོ་ཡོད་རེད་བ། ད་དེ་ཚོ་དང་འབྲེལ་ནས་བཤད་བསྡད་ཡ་དེ་འདྲའི་ཡོང་གི་འདུག་དེ་ནས་ཨུ་རུ་སུ་ཁོ་རང་བྱང་ཤམ་བྷ་ལ་རེད་ཟེར་མཁན་དང་། བྱང་ཨ་མི་རི་ཀ་དེ་ཤམ་བྷ་ལ་རེད་ཟེར་མཁན་དང་། དེ་ནས་འཇར་པན་དེ་ཤམ་བྷ་ལ་རེད་ཟེར་ཡ་དང་། དེ་ནས་ཁ་ཤས་ཀྱིས་ཤམ་བྷ་ལ་ཟེར་དུས་སྟེང་ནམ་མཁའ་ལ་ཅིག་ད་གནས་གཞན་པ་གི་བཟོ་འདྲ་ཅིག་གནས་གཞན་པ་ཟེར་ན་མི་འདུག་དེང་སང་བར་སྣང་ལ་སྐར་རྡོ་ཆེན་པོ་དེ་འདྲ་ཡོད་རེད་ཟེར་གི་ཡོད་རེད་བ། ད་ཟླ་བ་ཆེ་ངེས་ཆུང་ངེས་གི་བཟོ་འདྲ་བོ་དེ་འདྲ། འོ་དེའི་ཚོད་འདྲ་ཅིག་ཡིན་ས་རེད་ཟེར་ཡ་འདྲ་བོ་དང་། དེ་ནས་ཁ་ཤས་ཀྱིས་ཅིག་བར་དོ་གི་ཞིང་ཁམས་འདྲ་བོ་ཅིག་ད་ང་ཚོའི་བར་དོ་དང་ནུབ་ཕྱོགས་པའི་བར་དོ་ངོས་འཛིན་བྱེད་སྟངས་འདྲ་བོ་ཡོད་ས་མ་རེད་བ། ཁོ་ཚོ་གིས་མི་ཤི་ནས་སྐྱེ་བ་གཅིག་མ་བླངས་ཀྱི་བར་གྱི་བར་དོ་གི་གླིང་འདྲ་དེ་ལ་ཡང་ཁོ་ལྷ་དང་ལྷ་མོ་མང་པོ་ཡོད་བསྡད་ས་གི་ཅིག་ཡང་ཞིང་ཁམས་འདྲ་གཞན་པ་ཅིག་བཤད་གི་འདུག་བ། ད་དེ་གློག་བརྙན་དེ་ནི་འདུག་བ། འོ་དེ་བཟོ་འདྲ་ཅིག་རེད་ཟེར་ཡ་འདྲ་བོ་དང་། དེ་ནས་ཁ་ཤས་ཀྱིས་ང་ཚོ་སྦས་གནས་ཟེར་ཡ་ཅིག་ཡོད་རེད་བ། དེ་སྦས་གནས་ཀྱི་གོ་བ་དེ་ག་ནས་རྒྱག་གི་ཡོད་ན་ད་དེ་འདྲའི་འདྲ་བོ་ཅིག་རེད། ང་ཚོས་མཐོང་ཐུབ་ཀྱི་མ་རེད་ཟེར་ཡ་ལ་སོགས་པ། བཤད་སྟངས་མང་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། བྱས་ཙང་དེ་ཡིན་དུས་ཤམ་བྷ་ལ་ཟེར་ཡ་དེ་ཁོ་ས་ཁྲ་གི་ནང་ལོགས་ལ་འདི་རེད་ཟེར་མཛུབ་བཙུགས་ཡ་དེ་ཏོག་ཙམ་ཁག་པོ་ཅིག་དེ་ནས་བོད་དང་གོ་བི་བྱེ་ཐང་ལ་རེད་ཟེར་མཁན་དེ་ཚོ་གི་ཡང་བཤད་སྟངས་སྙིང་རྗེ་མོ་ཅིག་ཡོད་རེད། དེང་སང་གློག་བརྙན་ཁ་ཤས་འདུག་བ། གངས་རི་དང་བྱེ་ཐང་འདྲ་བོ་དང་གང་ལྟར་ས་གི་འོག་ནས་ཨ་ནི་གྲོང་ཁྱེར་འཇིགས་སུ་རུང་བ་ཟེར་གི་མ་རེད། ལྟ་བ་མིག་གིས་མི་བཟོད་བསམ་པ་བརྗོད་ཀྱིས་མི་ལང་ཟེར་གྱི་ཡོད་སྒྲུང་གི་ནང་ལོགས་ལ། འོ་དེ་བཟོ་འདྲ་བོ་གྲོང་ཁྱེར་ས་འོག་ནས་ཡར་ཐོན་ཡོང་ཡག་གི་གློག་བརྙན་དེ་ནས་འདུག་བ། འོ་དེ་བཟོ་འདྲ་བོ་དུས་སུ་བབས་དུས་ཨ་ནི་བོད་ཀྱི་གངས་རི་དེ་ཚོ་གསེང་ནས་དང་ཡང་ན་གོ་བི་བྱེ་ཐང་གི་བྱེ་མ་དེ་ཚོ་གསེང་ནས་ཤམ་བྷ་ལ་གི་གྲོང་ཁྱེར་དེ་ཡར་ཁྲ་པ་རེ་འདམ་བག་གི་ནང་ནས་མེ་ཏོག་པད་མ་ཤར་ནས་བཞད་པ་ནང་བཞིན་བྱས་ནས་དེ་ཡོང་གི་རེད་ཟེར་ཡག་གི་ད་བཤད་སྟངས་འདྲ་མི་འདྲ་སྣ་ཁ་18རེད། ད་དེ་ཚོའི་ནང་ལོགས་ནས་ཤམ་བྷ་ལ་དངོས་གནས་དེ་འདི་རེད་ཟེར་ནས་བཤད་ཡ་ཏོག་ཙམ་ཁག་པོ་རེད་དེ། ད་ཤམ་བྷ་ལ་ཟེར་ཡག་གི་མིང་དང་ཐ་སྙད་དང་ད་དེ་གི་འབྱུང་ཁུངས་འདྲ་བོ་ཅིག་ཡོད་རེད་བ། དེ་ཚོ་གི་ཐོག་ནས་བསམ་བློ་བཏང་བ་ཡིན་ན། ད་གཙོ་བོ་འདྲ་བོ་ཅིག་གི་གསུམ་བཞི་ཅིག་ཆགས་ཤག་བསམ་འདུག་དང་པོ་དེ་རྒྱ་གར་གི་ཡུལ་པའི་གི་ད་ལྟ་བསམ་འཕེལ་ཟེར་ཡ་དེ་རེད་ཟེར་ནས་ཧིན་དུ་གི་ཤམ་བྷ་ལ་བཤད་ས་གི་ད་གཞི་འདྲ་བོ་ཅིག་འབྱུང་ཁུངས་འདྲ་བོ་ཅིག་ཡོད་རེད་བ། འོ་དེ་རེད་ཟེར་མཁན་དེ་ཡང་ཁོ་ཏོག་ཙམ་བསམ་བློ་བཏང་དགོས་ཡ་འདྲ་བོ་ཅིག་མ་འོངས་པ་དེ་ལ་ལྷ་ག་རེ་ནས་ཅི་ཅི་ཅིག་གི་སྤྲུལ་པའི་གི་རྒྱལ་པོ་ཅིག་འཁྲུངས་ནས་ད་དེ་གི་འཛམ་བུ་གླིང་ལ་དབང་བསྒྱུར་ཟེར་ན་མི་འདུག་དེ་ནས་གསེར་གྱི་དུས་རབས། རྫོགས་ལྡན་གྱི་དུས་རབས་ག་རེ་ཡིན་ན་དེ་འདྲའི་ད་ཞེ་པོ་ཅིག་ཡོང་ཡ་ཡོད་རེད་ཟེར་ནས་ཤམ་བྷ་ལ་སྐོར་ཅིག་བཤད་ཡོད་ཟེར་བ། ད་དེ་ལས་དཔེ་བལྟས་ནས་ཟེར་ན་མི་འདུག་ཨ་ནི་ཡང་ནང་པ་གི་ཤམ་བྷ་ལ་གཞན་པ་ཅིག་བཤད་ཡོང་བ་རེད། དེ་ནས་ཀྱང་ཡར་བྱང་ནས། དེ་ཟེར་ནས་ང་ཚོ་གི་ཤམ་བྷ་ལ་དེ་དེ་ལས་མར་ཁུངས་གཏུགས་ནས་བཤད་སྟངས་ཅིག་ཡོང་གི་འདུག་བ། དེ་བསམ་དགོས་ཡ་འདྲ་བོ་གཅིག་བྱས། དེ་ནས་ཤམ་བྷ་ལ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་ནས་གྲ་མ་ཉམས་གྲུ་མ་ཞིག་པ། ཨ་ནི་ཁྲ་པ་རེ་གྲོང་ཁྱེར་ཀ་པཱ་ལ་ཟེར་ཡ་དེ་ཚོ་དེ་ནས་མཚན་གྱི་ཟླ་བ་གི་འོད་ཀྱང་མི་མངོན་པ་བཟོས་ནས་ག་རེ་ཟེར་ན་ཉི་མ་གི་འོད་ལས་ཆེ་བ་དེ་འདྲ། གྲོང་ཁྱེར་གྱི་འོད་དེ་ད་དེ་འདྲའི་གི་ཕོ་བྲང་གི་འོད་དེ་དེ་འདྲ་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། ད་དེ་ཚོ་དང་འབྲེལ་ནས་བཤད་ཡ་ཡིན་ན་དེ་ནས་ཡང་ཨབ་གྷ་ནི་སི་ཐན་གྱི་ད་ལྟ་སྦ་ཁ་མངའ་སྡེ་གི་ཕྱོགས་དེ་ལས་གནའ་ཤུལ་དང་འདས་པའི་ལོ་རྒྱུས་རྙིང་པ་ཟེར་གི་མ་རེད། རྒྱང་རིང་པོ་དེ་འདྲའི་མང་པོ་བཤད་ཡ་ཡོད་བསྡད་པ་ཅིག་རེད་འདུག་བ། ཡིན་ན་ཡང་དེ་ཚོ་དེ་ང་རང་ཚོ་གི་ནང་ཆོས་དུས་འཁོར་ནས་བཤད་བཞག་པའི་ཤམ་བྷ་ལ་དེ་ཡིན་ཟེར་ལབ་དགོས་པ་ཡིན་ན། ཨ་ནི་ཇོ་བོ་སི་ཏཱ་གི་བྱང་ཕྱོགས་ཟེར་དེ་ད་དེ་ཚོ་ལ་བཞག་ཐུབ་ཀྱི་ཡོད་མ་རེད། ཨ་ནི་ད་ལྟ་ཨབ་གྷན་སི་ཐན་དེ་ཚོ་ཆ་མཚོན་པ་ཡིན་ན་ཕལ་ཆེར་ད་ནུབ་ཕྱོགས་འདྲ་བོ་ཅིག་ཁེལ་འགྲོ་གི་ཡོད་རེད། བྱས་ཙང་ཤམ་བྷ་ལ་ཟེར་ཡ་དེ་གི་མཚན་ཉིད་ཀྱི་བཟོ་འདྲ་བོ་གཅིག་བྱང་ཕྱོགས་ཡིན་དགོས་ཀྱི་ཡོད་རེད། གཉིས་པ་དེ་ཇོ་བོ་སི་ཏཱ་ཟེར་ཡ་དེ་གི་ཀྱང་བྱང་ཕྱོགས་ལ་ཡིན་དགོས་ཀྱི་ཡོད་རེད། དེ་ནས་གཞན་པ་ཅིག་ད་དེང་སང་ཡ་རྩད་གཅོད་བྱེད་དགོས་པ་ཡིན་ན་ཨ་ནི་ཤམ་བྷ་ལ་དང་ཀ་ལ་པ་ཟེར་ཡ་གི་སྒྲ་འདྲ་བོ་མིང་གཅིག་པ་ཡིན་བསྡད་མཁན་ཡང་ན་འདྲ་བོ་ཡིན་བསྡད་པ། དེ་ནས་བཤད་བཞག་པའི་གི་ད་ཡུལ་གྱི་ས་ཁྲ་ཟེར་གི་མ་རེད། ཆགས་སྟངས་ཅིག་ཡོད་རེད་བ། འོ་དེ་ཚོ་དང་མཐུན་པ་དེ་འདྲ་ཅིག་གི་ཐོག་ནས་ད་རྗེས་ཤུལ་འདྲ་བོ་དེ་བཙལ་དགོས་ཀྱི་ཡོད་རེད་བ། ད་དེ་གི་སྐོར་དེ་ཞུ་ཡ་ལ་ཐོག་མར་ཤམ་བྷ་ལ་ཟེར་ཡ་གི་ཐ་སྙད་བྱུང་སྟངས་དེ་མར་བལྟས་ཚེ་ཞུ་དགོས་ས་རེད་བསམ་གི་འདུག་ཤམ་བྷ་ལ་ཟེར་ཡ་དེ་ལེགས་སྦྱར་གྱི་སྐད་རེད་ཟེར་གི་ཡོད་རེད། ད་ད་ལྟ་ང་ཚོ་གི་བྲིས་བསྡད་ཡ་གི་དག་ཆ་དེ་ཤམ་བྷ་ལ་དེ་ལེགས་སྦྱར་གྱི་སྐད་ཡིན་སྲིད་པ་རེད། ཧིན་དུ་གི་བཤད་བསྡད་ཡ་གི་ཐ་སྙད་དེ་ག་རང་ཡིན་སྲིད་པ་རེད་བ། ཐ་སྙད་དེ་བྱུང་སྟངས་ལ་ད་གཉིས་བཤད་ཀྱི་འདུག་བ། ཡོངས་གྲགས་ཆེ་ཡ་འདྲ་བོ་ཅིག་གི། དང་པོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཤམ་བྷ་ལ་ཟེར་ཡ་དེ་བདེ་འབྱུང་འཛིན་པ་ཟེར་གྱི་ཡོད་རེད་ཟེར། བདེ་འབྱུང་དེ་དབང་ཕྱུག་ཡིན་ཙང་དབང་ཕྱུག་གི་ཞིང་ཁམས་ཟེར་གྱི་ཡོད་རེད་ཟེར་ཡ་གི་འགྲེལ་བཤད་གཅིག་རེད། གཉིས་པ་དེ་ཤཱཀྱའི་རིགས་ཀྱི་དཔའ་བོ་གཅིག་མིང་ལ་ཤམ་བྷ་ཀ་ཟེར་ཡ་གི་མི་གཅིག་སེར་སྐྱ་ནས་ཕར་བྲོས་སོང་ནས་ཡུལ་དེ་ལ་རྒྱལ་པོ་གཅིག་བསྡད་ནས་ད་ཁོ་གི་བདག་ཏུ་བཟུང་བའམ་ཁོས་བཙུགས་པའི་རྒྱལ་ཁབ་དེ་ལ་མི་མེད་ཡུལ་ལ་ཐོན་ནས་ནི་ཤམ་བྷ་ལ་ཟེར་ནས་ལབ་པ་རེད་ཟེར། བཤད་སྟངས་དེ་གཉིས་དེ་ཏོག་ཙམ་གྲགས་ཆེ་བ་རེད་ཤག་ད་བཤད་སྟངས་གསུམ་པ་གཅིག་ག་རེ་ཡོད་རེད་ཟེར་ན་ཤམ་བྷ་ལ་ཟེར་ཡ་དེ་ད་ལྟ་ས་བེ་རི་ཟེར་ཡ་ཅིག་འདུག་བ། འོ་དེ་རེད་ཟེར། ས་བེ་རི་ཟེར་ཡ་དེ་ཤམ་བྷ་ལ་ག་འདྲས་ཆགས་རེད་ཟེར་ན་ད་ཁོ་སྒྲ་ཟུར་ཆགས་འགྲོ་གི་ཡོད་རེད་བ། ས་བེ་གི་ས་དེ་ཤ་ཆགས་ཀྱི་ཡོད་རེད། ས་དང་ཤ་སྒྲ་འདྲ་བོ་ཀློག་གི་ཡོད་རེད་བ། སི་རི་ལང་ཀ་ཤི་རི་ལང་ཀ། ད་ལྟ་རྒྱ་གར་ཡུལ་པའི་གི་བསམ་འཕེལ་ཟེར་ཡ་དེ་ཤམ་བྷ་ལ་རེད་ཟེར་ཡ་དེ་བསམ་འཕེལ་གྱི་ས་དེ་ནི་ཤ་གི་གདངས་ཀློག་པ་རེད་ཟེར་ཡ་དེ་རེད། དེ་དང་གཅིག་པ་རེད། ནི་བེ་ནི་ཁོ་ཤམ་བྷ་ལའི་གི་བེ་དང་གཅིག་པ་རེད། ང་ཚོས་བོད་པ་གི་ར་ལབ་ས་དེ་ཚོ་ལ་ཡུལ་གྲུ་ཕལ་ཆེ་བ་ཅིག་གི་ལ་ལབ་བསྡད་གི་ཡོད་རེད། ང་ཚོ་རྒྱ་གར་གི་རུ་པི་ལབ་གི་རེད་བ། དཔེ་ཤག་ལ། རྒྱ་དང་དེ་ཚོ་ཕལ་ཆེ་བ་ཅིག་གི་ལུ་པི་ཟེར་ལབ་གི་རེད་བ། འོ་དེ་ནང་བཞིན་བྱེད་དུས་ནི་ཁོ་ས་བེ་རི་ཟེར་ཡ་དེ་ཤམ་བྷ་ལ་ཟེར་ནས་ཁོ་སྒྲ་ཟུར་ཆགས་ཡ་དེ་ལས་སླ་བོ་ཞེ་པོ་ཅིག་ཆགས་ཆོག་ཆོག་དང་ཁོ་དེ་ཡིན་པའི་གི་བཟོ་ལྟ་འདྲ་དང་ཧ་ཅང་གི་ཆེན་པོ་ཡོད་བསྡད་པ། འདི་གི་ཕྱོགས་ཀྱི་མི་རིགས་དེ་ལས་གནའ་སྔ་མོ་ཏྲ་ཀི་ཤ་ཟེར་དེ་རྒྱ་གར་གྱི་ཏུ་རུ་ཁ་ཟེར་བྲིས་པ་རེད་བ། ཁ་ཤས་ཀྱིས་དུ་རུ་ཁ་ཟེར་བྲིས། ཏ་དང་ད་སྒྲ་འདྲ་བོ་ཐོག་ནས་གང་ལྟར་དེ་ག་ཚོད་ཀྱི་ཟུར་ཆགས་ཡོད་རེད་བ། ང་ཚོ་བོད་ཀྱི་གྲུ་གུ་ཟེར་བྲིས་པ་རེད། དེ་ལས་ཀྱི་རྒྱ་གར་དེ་སྒྲ་ཟུར་ཆགས་ཆེ་ཡ་ཡོད་རེད། འོ་དེ་འདྲའི་གི་ཟུར་ཆགས་ནས་ཨ་ནི་ས་བེ་རི་ཟེར་ཡ་དེ་ཤམ་བྷ་ལ་ཆགས་སོང་བ་རེད་ཟེར་ཡོང་དུས། ཤམ་བྷ་ལ་རྒྱ་ཆེན་པོ་ཞེ་པོ་ཡིན་ཟེར་ཡ་དང་ས་བེ་རི་ཡ་ཟེར་ཡ་དེ་ད་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། དེ་ཚོ་དང་འདྲ་བོ་ཡོད་བསྡད་པ། དེ་ནས་ད་འདི་གོང་དུ་འདི་བ་ཅིག་ལ་གངས་རི་ཅིག་ཡོད། དེ་ནས་ཡར་ཕྱིན་པ་ཡིན་ན། ཨ་ནི་ཤམ་བྷ་ལ་སླེབས་འགྲོ་རེད་ཟེར་ནས་ལབ་གི་རེད་ཟེར་ཅིག་ཞུས་ཡིན་པ་དེ་ཚོ་གི་བཤད་སྟངས་དང་འདྲ་བོ་འདྲ་བོ་ཆགས་ཡོང་གི་ཡོད་རེད། ཡིན་ན་ཡང་སྤྱིར་བཏང་གི་དབུས་ཨེ་ཤེ་ཡ་གི་ས་ཁུལ་དེ་ཚོ་ལ་གནའ་སྔ་མོ་ས་བེ་རི་ཡ་ཟེར་དེ་ལབ་གི་ཡོད་པའི་བཟོ་འདྲ་ཅིག་འདུག་ད་དེ་ནས་ས་ཁུལ་དེ་ཚོ་གི་མིང་བྱེ་བྲག་པ་དེ་ཚོ་དབང་ཆེ་རུ་ཆེ་རུ་བཙན་རུ་བཙན་རུ་འགྲོ་དུས་ནི་ས་བེ་རི་ཡ་ཟེར་ཡ་དེ་གཡག་གི་རྭ་སྒོ་གི་གྲུ་ནང་བཞིན་ཡ་ཡ་ཡ་བྱང་ཕྱོགས་ལ་ཕྱིན་ཡོད་པའི་བཟོ་འདྲ་ཅིག་རེད་ཤག་ད་དེ་ལས་ཀྱང་གལ་ཆེ་ཤོས་གཅིག་དེ་ཤམ་བྷ་ལ་གི་ལྟེ་བ་དེ་དེ་རེད་བ། ག་རེ་ཟེར། ཀ་ལ་པ། ཀ་ལ་པ་ཟེར་བ་དེ་ད་རྒྱལ་ས་འདྲ་བོ་གྲོང་ཁྱེར་ལྟེ་བ་འདྲ་བོ་དེ་ཡིན་ཟེར་གི་ཡོད་རེད་བ། ད་དེ་ངོས་བཟུང་ཡོང་དུས་ཡང་ད་ལྟ་ངས་འདི་རྟགས་བཞག་འདུག་ས་འདི་གི་ཕྱོགས་དེ་ཧ་ཅང་གི་འདྲ་འདྲ་ཆེན་པོ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། ད་གཅིག་ག་རེ་ཟེར་ན་ཤམ་བྷ་ལ་གང་དུ་ཡོད་མེད་ཀྱི་ངོས་འཛིན་བྱེད་སྟངས། ད་དུས་འཁོར་གྱི་རྒྱུད་ཁོ་རང་དང་མཁྲེགས་པོ་ཞེ་པོ་ཅིག་རེད་བ། རྒྱུད་ཚིག་དེ། ཁ་ཐོག་ཕར་གསུང་རོགས་བྱས་ནས་བསམ་བསམ་ཅིག་མ་སོང་བ་བྱས་ནས་དེ་ལས་ད་གབ་ཚིག་འདྲ་བོ་མང་པོ་ཅིག་གི་ཐོག་ནས་སོང་། དེ་ལས་མཁས་པ་སོ་སོས་འགྲེལ་བཤད་འདྲ་མི་འདྲ་18ཅིག་བརྒྱབ་ཡོང་དུས་དཔེ་རྙོག་དྲ་ཚ་བོ་རེད། ད་ཡིན་ན་ཡང་དེ་ཚོའི་གསུང་སྟངས་དང་ལམ་ཡིག་དེ་ཚོ་ལ་བལྟ་ཡོང་དུས་གསལ་ཤོས་འདྲ་བོ་ཅིག་ག་རེ་ཟེར་ན། ཇོ་བོ་སི་ཏ་གི་བྱང་ཕྱོགས་ལ་ཡོད་ཟེར་ལབ་ཡོད་རེད་བ། ཇོ་བོ་སི་ཏ་དེ་ག་རེ་ཟེར་ཡོང་དུས་ཁ་འབབ་ཆུ་བོ་བཞི་གི་ཇོ་བོ་སི་ཏ་དེ་ངོས་བཟུང་ན་འགྲིག་གི་ཡོད་མ་རེད། དེ་ག་རེ་ཟེར་ན། ད་ལྟ་རྒྱ་གར་གྱི་ཧི་མ་ཅལ་ནས་ཕར་པ་ཀི་སི་ཐན་ནང་བབས་འགྲོ་མཁན་གྱི་ཆུ་ཅིག་ཆགས་བསྡད་ཡོད་རེད་བ། དེ་གི་སྒང་ལ་དེ་ལས་ཆུ་ཆེ་མང་པོ་ཡོད་རེད་བ། དཔེར་ན་ལ་དྭགས་ནས་སེང་གེ་ཁ་འབབ་འབབ་ཀྱི་ཡོད་རེད་བ། སེང་གེ་ཁ་འབབ་སྐད་ཀྱི་བྱང་དུ་ཡོད་པ་ཡིན་ན། ཨ་ནི་སི་ཏ་གི་བྱང་ལ་ཡོད་རེད་ཟེར་ཏེ། དམིགས་བསལ་གྱི་གོ་ཡ་ཚོར་ཡ་ཟེར་མཁན་མེད་པ་དང་མཁས་པའི་སྐད་ཆ་བཤད་སྟངས་ཅིག་ཆགས་ཀྱི་ཡོད་མ་རེད། དེ་ལྟར་དེ་འདྲའི་ལ་བརྟེན་ནས་མཁས་པ་ཁ་ཤས་ཀྱིས་སྐབས་འདི་གི་སི་ཏ་ཟེར་དེ་ཁ་འབབ་ཆུ་བོ་བཞི་གི་དེ་མ་རེད། དེ་ལས་བྱང་ཕྱོགས་ལ་ཡོད་རེད། གྲང་བ་ལ་དཔེ་བསགས་ཚར་བ་རེད། གྲང་དམྱལ་ནང་གི་སེམས་ཅན་འདྲ་བོ་དེ་ནི་སོང་ན་མ་གཏོགས། འགྲོ་བ་མི་དང་འཇིག་རྟེན་འདི་གི་སྲོག་ཆགས་ཐམས་ཅད་དེ་ནི་སོང་བ་ཡིན་ན་ལམ་སང་ཆང་ཁེངས་ཐེབས་འགྲོ་གི་རེད་ཟེར་ནས་བཤད་ཡོད་རེད་བ། དེ་ལྟར་དེ་གི་ཇོ་བོ་སི་ཏ་དེ་ག་རེ་ཟེར་ཡོང་དུས། འོ་འདི་ས་ཁྲ་དེ་ཅི་ཟེར་ཁྱོད་དུ་ད་འདི་ངས་སྔོན་ནས་རྟགས་རྒྱག་གི་ཡོད། སེར་ད་ཡ་ཟེར་གྱི་འདུག་བ། སེར་ད་ཡ་ཟེར་ཡ་དེ་སི་ཏ་རེད། དེ་གི་འོག་གི་ཨ་མི་ད་ཡ་ཟེར་ཡ་དེ་ཨོ་སོ་གཙང་པོ་ཟེར་ཡ་དེ་རེད། དེ་གི་འོག་དེ་ངས་སྔོན་མ་ཤོད་ཚར་དེ་ད་ནང་འབྲེལ་བ་ཟིན་མི་འདུག་དེ་ཙང་སེར་ད་ཟེར་ཡ་དེ་ནི་སྐབས་འདི་ལ་ཇོ་བོ་སི་ཏ་ཟེར་ནས་ལབ་པ་རེད། ལབ་དགོས་ཡ་རྒྱུ་མཚན་ག་རེ། སྒྲ་ཟུར་ཆགས་པ་རེད། ས་ནི་ས་རེད། ཨ་ནི་ད་ལྟ་འདི་འགྲེང་བུ་ཡིན་པའི་བཟོ་འདྲ་ཅིག་རེད་དེ། ད་ལྟའི་ཁོ་འབྲི་སྟངས་ཀྱི་ཁྱད་པར་ཙམ་ཅིག་རེད་བ། སྔོན་མ་གི་དག་ཆ་དེ་ཚོ་དེ་གཅིག་གྱུར་དང་གཏན་འཁེལ་ཟེར་མཁན་ཡོད་མ་རེད། དེ་ནས་ཏ་དང་ད་དང་སྒྲ་དེ་ཚོ་ནི་འདྲ་བོ་འདྲ་བོ་ཀློག་ཡོང་གི་ཡོད་རེད། དེ་ཡང་གདམ་ག་འདྲ་བོ་བྱས་ནས། དཔེར་ན་ང་ཚོའི་རྒྱལ་བ་རིན་པོ་ཆེ་གི་མཚན་ལ་ཁ་ཤས་ཀྱིས་ཏཱ་ལའི་བླ་མ་ཟེར་ནས་ཏ་གི་སྒྲ་ཀློག་ཡོད་རེད། ཁ་ཤས་ཀྱིས་དཱ་ལའི་བླ་མ་ཟེར་ནས་ད་ཀློག་ཡོད་རེད། དབྱིན་ཇི་དེ་ཚོ་ཡིན་ན་སྒྲ་ལའི་བླ་མ་ཟེར་ནས་སྒྲའི་གི་སྒྲ་སྟོན་གི་ཡོད་རེད། འོ་ད་ནང་བཞིན་འདི་ཚོ་དེ་རེས་མོས་ཀྱིས་ཀློག་ཡོང་གི་ཡོད་རེད་བ། གཅིག་ནས་དེ་འདྲའི་གི་ཐོག་ནས་སྒྲ་ཟུར་ཆགས་ཀྱི་ཡོད་རེད། གཉིས་ནས་ཁ་འབབ་ཆུ་བོ་བཞི་གི་ནང་ལོགས་ལ་སི་ཏ་ཟེར་ཡ་ཅིག་ཡོད་རེད་བ། དེ་ཡིན་རྒྱུ་རེད་བསམ་ནས་ནི་དག་ཆ་དེ་ཚོ་གཅིག་གྱུར་བཟོས། ཨ་ནི་ཡོག་ལ་དཀའ་ངལ་སླེབས་ཡོང་དུས་ད་སི་ཏ་གཉིས་ཡོད་པ་འདྲ་བོ། གཅིག་དེ་མ་རེད་གཅིག་དེ་རེད་ཟེར་བའི་བཟོ་འདྲ་བོ་དེ་འདྲའི་སྐད་ཆ་ཡོང་གི་ཡོད་རེད་བ། དོན་དམ་ལ་ད་དབུས་ཨེ་ཤེ་ཡ་གི་ཆུ་བོ་ཆེན་པོ་གཉིས་ཀྱི་ནང་ལོགས་ནས་ཨ་ནི་གོང་མ་དེ་ནི་སི་ཏ་རེད་ཤག་ཟེར། དེ་ཙང་ཀ་ལ་པ་ཟེར་ཡ་དེ་ད་དེ་གི་བྱང་ཕྱོགས། ད་ནི་ངས་རྟགས་བཞག་ནས་ས་དེ་འདི་ཆུ་དེ་གི་བྱང་ཕྱོགས་ཆགས་ཡོད་རེད། འདི་ལ་མཚོ་གཅིག་ངས་རྟགས་བརྒྱབ་འདུག་བ། འོ་དེ་མཚོ་དེ་ལ་ཀ་ལ་མཚོ་ཟེར་གི་རེད། དེ་ནས་བྷ་ཤ་ཀ་ཅེ་ཅེ་ཟེར་ཡ་དེ་དེང་སང་གྲོང་ཁྱེར་ཆེན་པོ་ཅིག་ཡོད་རེད། གྲོང་ཁྱེར་དེ་དང་མཚོ་དེ་གཉིས་ཀྱི་བར་རོ་དེ་ལ་རྒྱལ་ས་བྱེད་པའི་རྒྱལ་ཁབ་ཆེན་པོ་ཁ་ཤས་བྱུང་ཡོད་རེད། ད་དེ་མིང་འདི་ལྟོས་ཨ། འདི་ཅི་ཟེར་ཤོད་དང་འདི་ཀ་ར་ཁན་དི་ཟེར་གི་རྒྱལ་ཁབ་ཅིག་བྱུང་འདུག་བ། འདི་གི་ཀ་ར་དེ་མིང་ཡིག་དང་པོ་རེད་ལ། དེ་ལས་མང་པོ་གི་ཀ་ར་ལ་ཀ་ལ་ལབ་ཡོད་རེད། ར་ལ་ལ་ཀློག་གི་རེད་ཟེར་དེ་རེད། དེ་དང་ཀ་ལ་པ་འབྲེལ་བ་ཆེན་པོ་ཡོད་རེད་ལ། ལྷག་པར་དུ་འདི་གི་སྔོན་ལ་ཀ་ལུ་ཀ་ཟེར་ཡ་གི་རྒྱལ་ཁབ་ཅིག་བྱུང་ཡོད་རེད། ས་ཆ་འདི་ག་རང་ལ། དེ་ཡང་མཚོ་འདི་ཀ་ལ་མཚོ་རེད། དེ་དང་ད་འདོད་ཀྱི་གྲོང་ཁྱེར་གཉིས་ཀྱི་བར་རོ་རྒྱལ་ས་ཅིག་རེད་ཟེར་ཡིན་པ། འདི་ཚོ་གི་ཐོག་མའི་རྒྱལ་ས་དེ་དུ་བ་རེད་དེ་ཡོད་རེད། ཆུ་བོ་སེ་ད་ཡ་ཟེར་དེ་གི་བྱང་ངོས་ལ། དེ་གི་གཡས་གཡོན་ལ་མཚོ་ཁ་ཤས་ཡོད་རེད། དེ་ཙང་ཤམྦྷ་ལའི་སྨོན་ལམ་ནང་ལོགས་ལ་གྲོང་ཁྱེར་ཀ་ལ་པ་དེ་བཤད་ཡོང་དུས་དེའི་གཡས་གཡོན་ཡང་མཚོ་ཆེན་ནི་ནོར་བུས་གང་ཞིང་དཔག་ཚད་12པ་ཟེར་ནས། ཀ་ལ་པའི་གྲོང་ཁྱེར་གྱི་གཡས་གཡོན་ལ་མཚོ་གཉིས་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ཚོ་ཡང་ཞེ་དྲག་གི་འདྲ་བོ་ཡོད་རེད། ཀ་ལུ་ཀ་ཟེར་དེ་དང་ག་ནས་འབྲེལ་བ་ཡོད་རེད་ཟེར་ན། ད་དེ་ཡང་སྒྲ་ཟུར་ཆགས་ཆོག་གི་ཡོད་རེད། ཀ་ལུ་ཟེར་ནས་ཞབས་ཀྱུ་གི་སྒྲ་སྟོན་མ་ཐུབ། ལ་ཞབས་ཀྱུ་ལུ་ཟེར་ནས་སྟོན་མ་ཐུབ་དུས་ཡུལ་གྲུ་གི་ཁྱད་པར་རེད། དཔེར་ན། ར་ཤི་ཡ་ཟེར་གི་འདུག་བ། དེང་སང་ཡོངས་གྲགས་ལ་དངོས་གནས་བྱས་ན་ཡི་གེ་དག་ཆ་ནང་བཞིན་བྱས་པ་ཡིན་ན་ང་ཚོ་བོད་པ་གི་ཀློག་སྟངས་ནང་གི་རུས་རེད། ཡ་ཟེར་ཡ་དེ་ཕྱིས་སུ་དབྱིན་ཇིའི་ཤུགས་རྐྱེན་རེད་མོད་དེ། གནའ་སྔ་མོ་ལུང་པ་ཁོ་རང་གི་རུས་ལབ་གི་འདུག་བ། ང་ཚོ་བོད་ཀྱི་གནའ་སྔ་མོ་རུས་ལ་མ་གཏོགས་ལབ་གི་མེད་བ། ཡི་གེ་བྲིས་པ་ཡིན་ན་ཨར་ཡོག་རེད། ཞབས་ཀྱུ་རེད་དེ། དེང་སང་ཕལ་ཆེ་བ་ཞབས་ཀྱུ་སྒྲ་མི་གཏོང་བ། ཨ་གི་སྒྲ་བཏོན་ནས་ར་ཤི་ཡ་ཟེར་ལབ་གི་འདུག་བ། དེ་ནང་གི་ཀ་ལུ་དང་ཀ་ལ་གཉིས་དེ་ཨུ་དང་ཨ་གི་སྒྲ་བཏོན་མ་བཏོན་གི་ཁྱད་པར་རེད། ཨ་ནི་ཀ་ལུ་ཀ་ཟེར་ལབ་འདུག་བ། ཨ་ནི་པ་ལབ་མི་འདུག་ཀ་ལ་པ་ཟེར་ཆགས་མི་འདུག་ཟེར་ལབ་པ་ཡིན་ན་དེ་སྐྱོན་ཡོད་མ་རེད། ད་འདི་ཤཱཀྱའི་རིགས་ཀྱི་མི་གཅིག་གི་དབང་བསྒྱུར་བའི་གི་མི་མིན་ཡུལ་ཐོབ་རེད་ཟེར་དུས་མི་དེ་གི་མིང་ཡང་ཤམྦྷ་ཀ་རེད་བ། ཡིན་ན་ཡང་ཁོ་གི་མིང་ཡུལ་ཐོབ་དུས་ཤམྦྷ་ལ་ཆགས་འདུག་བ། ཀ་དེ་ཕར་སོང་ནས་ལ་ཆགས་པ་རེད། སཾ་སྐྲྀཏ་སྒྲ་ཞེ་པོ་སྒྲུབ་ཡ་ཡོད་རེད་བ། འོ་དེ་ནང་བཞིན་གྱི་ཀ་ལི་ཀ་ཟེར་དེ་ཡང་ཀ་ལ་པ་ཟེར་ཀ་དེ་ཕར་སོང་ནས་ལ་གྱི་ཚུར་བསྒྱུར་བ་ཡིན་ན་ཨ་ནི་ཀ་ལི་པའམ་ཀ་ལ་པ་ཏག་ཏག་ཆགས་ཀྱི་ཡོད་རེད། བྱས་ཙང་ཀ་ལ་པ་ཟེར་དེ་ད་ལྟ་ཁ་ར་ཁ་འདི་ཟེར་དེ་གི་རྒྱལ་ས་དེ་ག་རང་ལ་ཡོད་རེད། དེ་གི་སྔོན་ལ་ད་དུས་རབས་བརྒྱད་པ་དགུ་པ་ནི་ད་ལྟ་འདི་ཚོ་དེ་ཡིན་ན་10་པ་ཡིན་མིན་དེ་འདྲའི་གི་རྒྱ་གར་སྔོན་ཆད་མང་པོ་ཅིག་གོ་ཀ་ལ་ཟེར་གི་རྒྱལ་ཁབ་དང་རྒྱལ་ས་བྱུང་བསྡད་པ། ད་རྒྱལ་ས་སྔོན་ཆད་མང་པོ་བྱུང་ཡོད་དུས་རྒྱལ་ས་ཐོག་མ་དེ་ཚོ་དེ་སྲས་ད་ཡག་གི་ཞལ་ངོ་ཀ་ལ་མཚོ་གི་མཚོ་འགྲམ་དེ་བ་འདི་བྱས་ནས་དེ་བྱས་ཡོང་དུས་ང་ཚོ་ཤམྦྷ་ལ་གི་ངོས་འཛིན་བྱེད་སྟངས་ཀྱི་ཅེ་ས་མིང་རི་མིང་སྡེ་མིང་གི་ཐོག་ནས་འདི་ཕ་ནང་འདི་ཚུ་ནང་འདི་འདྲའི་ཅིག་གི་ཡ་རྒྱབ་ཟེར་ཡ་ཞིག་ཡོད་རེད་བ། དེ་འདྲའི་སྐད་ཆ་བཤད་ཡོང་དུས་འདི་ཚོ་དེ་ཏོག་ཙམ་འབྲེལ་བ་ཆེན་པོ་ཡོད་བསྡད་པ་ཅིག་དེ་ཡང་དེང་སང་གི་བཤད་སྟངས་ནང་བཞིན་དུས་འཁོར་དེ་དུས་རབས་དགུ་པ་10་པ་ད་11་བོད་ལ་ཡིན་ན་དུས་རབས་11་དེ་འདྲའི་ནང་དར་རེད་བ། དེའི་ཡས་མས་ནས་བྱུང་བསྡད་པ་བཤད་སྟངས་ཅིག་ཡོད་རེད་བ། དེ་ད་ཕར་སྦྱར་བ་ཡིན་ན་འདྲ་འདྲ་འགྲིག་འགྲིག་འདྲ་བ་འདི་གི་ཕྱོགས་ལ་ཞེ་དྲག་ཆགས་ཀྱི་ཡོད་རེད། དེ་ནས་ཕྱོགས་གཞན་པ་གཅིག་ག་རེ་ཟེར་ན་ས་ཆ་འདི་ཚོ་ཀ་ལོ་ཀ་གི་ཡུལ་ལུང་པ་དང་ཀ་ར་ཁ་འདི་གི་ཡུལ་ལུང་པ། མདོར་ན་དབུས་ཨེ་ཤེ་ཡ་གི་མི་དེ་ཚོ། དེ་ཡང་དུས་རབས་དགུ་པ་10་པ་དེ་ཚོའི་ནང་ལོགས་ལ་བྲིས་བཞག་པའི་གི་ད་ཡུལ་འདི་ཚོ་གི་དཔའ་བོ་ཡོད་རེད་བ། དམག་འཐབ་དཔའ་བོ། འོ་དེ་ཚོ་བྲིས་བཞག་པའི་གི་ད་ཐང་ག་ཟེར་དགོས་རེད་ག་ཟེར་དགོས་རེད། ལྡེབས་རིས་ཟེར་དགོས་རེད་ག་ད། ཨ་ནི་ཅིག་སྒྱུ་རྩལ་གི་ཅིག་ཡོད་རེད་བ། དེ་ཚོ་ལ་ལྟ་བ་ཡིན་ན། ཨ་ནི་ཡང་ཁོ་བསམ་བློ་བཏང་དགོས་ཡ་མང་པོ་འདུག་ང་རང་ཚོ་གི་ཅིག་ལོ་རྒྱུས་ཡིན་ན་རེད། དེ་མ་ཡིན་པའི་ད་ལྷ་སྲུང་ཁག་གི་གསོལ་ཁ་འཕྲིན་བཅོལ་ཡིན་ན་རེད། མང་པོ་ཅིག་སྒྱུ་རྩལ་བ་གི་རི་མོ་ལྡེབས་རིས་བྲིས་བཞག་པ་དེ་གཞི་ལ་བཞག་ནས་དེ་དངོས་གནས་ཡིན་པ་འདྲ་བོ་ཅིག་མར་བཤད་ཡོང་བའི་བཟོ་ལྟ་མང་པོ་ཞིག་ཡོད་རེད་ད། ལྷག་པར་དུ་ང་ཚོ་བོད་ཀྱི་རུས་རྒྱུད་མཆེད་སྟངས་དང་ཅིག་མི་རྒྱུད་བྱུང་སྟངས་དང་ཅིག་མི་རྒྱུད་དེ་གི་ཅིག་ག་ས་ག་ནས་ལྷ་ཀླུ་གཉན་ཐ་ན་དུད་འགྲོ་སེམས་ཅན་སྦལ་པ་དང་མཛོ་མོ་དང་ཤ་བ་དང་གླ་བ་ལས་ཅིག་བྱུང་བ་དང་ཨ་ནི་ཤིང་ཅིག་གི་ཡལ་ག་ནས་བྱུང་བ་དང་ཟེར་ཅིག་ཡོད་རེད་བ། དེ་ཚོ་ཕལ་ཆེ་བ་དེ་སྒྱུ་རྩལ་གྱི་མཚོན་དོན་གྱི་རི་མོ་བྲིས་བཞག་པ་ཅིག་ཡོད་རེད་བ། འོ་དེ་དངོས་གནས་ཡིན་པ་འདྲ་བོ་ཅིག་ནི་མར་བཤད་ཡོང་བའི་བཟོ་ལྟ་དེ་ཞེ་པོ་ཡོད་རེད། དེ་ཡིན་དུས་སྐབས་དེ་དུས་ཀྱི་ཡུལ་ལུང་པ་འདི་ཚོ་གི་ཅིག་དམག་དང་འབྲེལ་བའི་གི་ད་རི་མོ་མང་པོ་ཡོད་རེད་བ། དེ་ཚོ་དང་འདྲ་ནི་མ་ནི་ཤམྦྷ་ལ་གི་ཅིག་ད་དམག་འཐབ་དཔའ་བོ། གླང་པོ་ཆེ་གླང་པོ་རྣམ་པར་འཇོམས། རྡོ་ཡི་རྟ་ཡིས་རྟ་རྣམས་གསོད་བྱེད་ཅིང་། ས་སྐྱོང་རྣམས་ཀྱི་ས་སྐྱོང་འདུལ་བར་བྱེད། རྟ་ནི་བདག་ཆེན་པོའི་བུ་ལ་ནི། ཧ་ནུ་མན་ད་ནུས་པའི་མཚོན་གྱིས་ནུས། ད་དམག་དཔོན་ཆེན་པོ་ཅིག་ཅིག་འགའ་གི་ནི་ཅིག་ཅིག་གི་སྲས་ནོར་ཟེར་ཅིག་ཡོད་རེད་བ། དེ་ཚོ་བསམ་བློ་བཏང་དགོས་ཡ་དེ་འདྲ་མང་པོ་འདུག་བསམ་ས་འདུག་ད་དེ་ཐུགས་ངལ་གསོ་གི་ཡོད་མེད་མི་ཤེས་ཏེ། དེ་ལས་ལྷག་ངས་ད་ལྟ་གནས་སྐབས་ཤོད་ཐུབ་ས་མ་རེད། ད་ལྟ་ཡུག་པའི་གི་བསམ་འཕེལ་ཟེར་ཡ་དེ་ལྡི་ལི་ནས་ཕར་སོང་བ་ཡིན་ན་ཀི་ལོ་མི་ཊར་100་ཙམ་ཅིག་རེད་འདུག་བ། ད་དེ་ཚོ་ཚང་མ་ངོས་བཟུང་ངས་འདི་བྱས་ནས་དགོས་པ་ཡིན་ན་ད་དུས་ཚོད་དང་དེ་འདྲ་བྱས་ཨ་ནི་འདི་རིང་པོ་ཞེ་པོ་ཅིག་ཆགས། ཨ་ནི་ལྷག་པར་དུ་དེ་ཚོ་གསུང་མཁན་གྱི་དབྱིན་ཇི་གི་མི་གི་མིང་དེ་ཚོ་དེ་ང་བློར་ཏག་ཏག་ལྡང་གི་མི་འདུག་བ། དེ་ཚོ་ཟིན་བྲིས་འདྲ་བོ་བྲིས་ཏེ་བྱས་ནས་དགོས་ན་ཡོང་གི་མི་འདུག་དེ་ཡིན་དུས་ད་ཤོག་ཤོག་ཅིག་གི་འཐུས་ཀྱི་རེད་བསམ་གི་འདུག་དེ་ནས་སྤྱིར་བཏང་གི་ས་ཁྲ་འདི་ཡག་པོ་ཡོད་རེད། འཇར་པན་ཡིན་ན་ཀོ་རི་ཡ་ཡིན་ན་སུ་ཡིན་མི་ཤེས་ཏེ་འདི་ཡག་པོ་བཟོ་གི་ཡོད་རེད། ད་ལྟ་འདི་ཕྱི་ལོ་1005་ནང་རེད་འདུག་བ། དེ་ཡིན་དུས་བོད་ཀྱི་ས་ལ་ཁོ་ས་སྐྱ་དང་བཀའ་བརྒྱུད་དང་ཅིག་བྲིས་འདུག་ད་དེ་ད་ཏག་ཏག་བསྡད་གི་ཡོད་མ་རེད་དེ། སྤྱིར་བཏང་གི་ཆ་ནས་འདི་རོབ་ཙམ་ལྟ་ཡ་ལ་དཔེ་མི་སྲིད་ཡག་པོ་ཡོད་རེད། དེ་ལས་ཀྱང་བོད་རང་ཁ་ཐུག་བཟོ་ཡོང་དུས་ཡང་ཁོ་དེ་ཏག་ཏག་བཟོས་ཡོད་རེད། ད་ལྟ་ཁོ་འདི་ལི་ཡུལ་གྱི་དེ་གཙོ་བོ་ཤེས་བསྡད་ཀྱི་ཡོད་རེད་བ། གཞན་དག་དེ་གི་ཏོག་ཙམ་ཏོག་ཙམ་མཐུན་ཤོས་འགྲོ་གི་ཡོད་ས་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས།